It has been a huge honour to be Prime Minister of this great country. ཉེ་ཆར་དབྱིན་ཇིའི་སྲིད་བློན་གྱི་འགན་དབང་བཞེས་ཏེ་ཉིན་གྲངས་45འི་རྗེས་སུ་ལྕམ་ལིས་ཊ་ར་སི་ཡིས་དགོངས་ཞུ་གནང་སྟེ། དབྱིན་ཇིའི་ལོ་རྒྱུས་ཀྱི་ནང་ལ་སྲིད་བློན་ལས་དུས་ཐུང་ཤོས་ཤིག་ཏུ་གྱུར་ནས། སྲིད་བློན་ལས་ཁུངས་ཀྱི་མདུན་དུ་ཁ་སང་གསུང་བཤད་ཀྱི་ནང་ལ། ཁོང་རང་དུས་ཡུན་ཐུང་ངུ་ཞིག་གི་ནང་ལ་སྲིད་བློན་གནང་རྒྱུའི་གོ་སྐབས་བྱུང་བར་དགའ་སྤོབས་ཆེན་པོ་བྱུང་ཞེས་དང་། དེང་སྐབས་རྒྱལ་ཁབ་ཀྱིས་གདོང་ལེན་བྱེད་བཞིན་པའི་གནས་སྟངས་ལ་གཞིགས་ཏེ། ཁོང་གིས་སྙིང་སྟོབས་ལྡན་པའི་ཐག་གཅོད་གནང་བ་ཡིན་ཞེས་གསུངས་ཡོད་པ་རེད། དེ་ནས་ཁ་སང་རེས་གཟའ་མིག་དམར་གྱི་སྔ་དྲོ། སྲིད་བློན་ལིས་ཊ་ར་སི་ཡིས་དགོངས་ཞུ་གནང་བའི་རྗེས་སུ། དབྱིན་ཇིའི་རྒྱལ་པོ་ཅོལ་གསུམ་པ་མཆོག་གིས་དབྱིན་ཇིའི་སྲིད་གཞུང་གསར་པ་ཞིག་སྒྲིག་འཛུགས་བྱེད་རྒྱུར་བཀའ་འཁྲོལ་གནང་བ་ལྟར། རྒྱ་གར་གྱི་མི་རྒྱུད་དང་ལོ་ན་42སོན་པའི་དབྱིན་ཇིའི་འོས་འདེམས་ཆབ་སྲིད་ཀྱི་ནང་ལ་ལོ་ངོ་བདུན་ཙམ་གྱི་ཉམས་མྱོང་ཅན་སྐུ་ཞབས་རི་ཤི་སུ་ནག་གིས་དབྱིན་ཇིའི་སྲིད་བློན་གྱི་འགན་དབང་བཞེས་ཏེ། རྒྱལ་ཁབ་འདིའི་ཐོག་ལ་ད་ལྟ་འཕྲད་བཞིན་པའི་དཀའ་ངལ་དེ་དག་གདོང་ལེན་བྱེད་རྒྱུར་གྲ་སྒྲིག་ཡོད་ཅེས་གསུངས་ཡོད་པ་རེད། It is only right to explain why I am standing here. ངོས་རང་དེ་རིང་སྲིད་བློན་གསར་པ་བྱེད་དགོས་པའི་རྒྱུ་མཚན་དེ་དག་གསལ་བཤད་བྱ་རྒྱུ་གལ་ཆེ། ད་ལྟ་ང་ཚོའི་རྒྱལ་ཁབ་ཀྱིས་དཔལ་འབྱོར་དཀའ་ངལ་ཆེན་པོ་ཞིག་ལ་གདོང་ལེན་བྱེད་བཞིན་པ་རེད། ཏོག་དབྱིབས་ནད་རིམས་ཀྱི་མཇུག་འབྲས་དཀའ་ངལ་དེ་དག་ད་ལྟ་ཡང་འཕྲད་བཞིན་པ་དང་། པུ་ཏན་གྱིས་ཡུཀ་རེན་གྱི་ནང་ལ་དམག་འཁྲུག་དེ་ཡིས་རྒྱལ་སྤྱིའི་ནུས་ཤུགས་ཚོང་ར་དང་ཚོང་ཟོག་སྐྱེལ་འདྲེན་གྱི་ཐོག་ལ་འགོག་རྐྱེན་སོགས་ཀྱི་གནས་སྟངས་ཁག་ལ་གདོང་ལེན་བྱེད་དགོས་ཀྱི་རེད། དབྱིན་ཇི་རྒྱལ་ཁམས་ཀྱི་མི་ལོ་200ལྷག་ཙམ་སོང་བའི་ལོ་རྒྱུས་ཀྱི་ནང་ལ་སྲིད་བློན་དགུང་ལོ་ཆུང་ཤོས་དང་མི་རིགས་དཀར་པོ་མ་ཡིན་པའི་སྲིད་བློན་ཐོག་མ་དེར་འོས་འདེམས་བྱུང་བའི་རྗེས་སུ། སྐུ་ཞབས་རི་ཤི་སུ་ནག་གིས་སྲིད་བློན་སྔ་མ་ལིས་ཊ་ར་སི་གི་མཛད་རྗེས་ཁག་ལ་བསྔགས་བརྗོད་གནང་བ་དང་འབྲེལ། ཁོང་གིས་རྒྱལ་ཁབ་ཀྱི་དཔལ་འབྱོར་སླར་གསོ་གནང་རྒྱུའི་འཆར་གཞི་དེ་ནི་ཀུན་སློང་བཟང་པོ་ཞིག་གི་ཐོག་ནས་གནང་ཡོད་ཀྱང་། ནོར་འཁྲུལ་ཞིག་བྱུང་ཡོད་རེད་ཅེས་གསུངས་ཏེ། ནོར་འཁྲུལ་དེ་དག་ཡོ་བསྲང་དང་དཀའ་རྙོག་སེལ་ཐབས་སུ་ཁོང་རང་དབྱིན་ཇི་གཞུང་འཛིན་ཚོགས་པའི་དབུ་ཁྲིད་དང་རྒྱལ་ཁབ་ཀྱི་སྲིད་བློན་གསར་པ་ལ་འོས་འདེམས་བྱུང་ཡོད་ཅེས་དང་། གཞུང་སྲིད་འཛིན་སྐྱོང་གི་ལས་དོན་དེ་དག་དེ་རིང་ནས་འགོ་འཛུགས་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། སྐུ་ཞབས་རི་ཤི་སུ་ནག་ནི་སྲིད་བློན་ཟུར་པ་བོ་རིས་ཇོན་སན་གྱི་སྲིད་གཞུང་གི་དུས་རིང་ལ་ནོར་སྲིད་བློན་ཆེན་དེ་ཡིན་པ་དང་། འོན་ཀྱང་སྐུ་ཞབས་རི་ཤི་སུ་ནག་གིས་དགོངས་ཞུ་གནང་བའི་རྐྱེན་གྱིས། སྲིད་བློན་བོ་རིས་ཇོན་སན་གྱི་བློན་ཆེན་གཞན་རིམ་པ་ཞིག་དགོངས་ཞུ་གནང་བ་དང་། དེ་མིན་གྱི་དཀའ་རྙོག་ཁག་ལ་བརྟེན་ནས། མཐའ་མ་ཁོང་དགོངས་ཞུ་གནང་སྟེ། ལྕམ་ལིས་ཊ་ར་སི་ཡིས་དུས་ཡུན་ཐུང་ངུ་ཞིག་གི་ནང་ལ་སྲིད་བློན་གནང་བའི་རྗེས་སུ། ཁོང་གིས་ཀྱང་དགོངས་ཞུ་གནང་སྟེ། ཁ་སང་རེས་གཟའ་མིག་དམར་གྱི་ཉི་མ་སྐུ་ཞབས་རི་ཤི་སུ་ནག་སྲིད་བློན་གསར་པ་འདི་ལ་འདེམས་བསྐོ་བྱུང་ཡོད་པ་རེད། དེའི་བར་ན་ཉེ་ལམ་དབྱིན་ཇིའི་ཆབ་སྲིད་ཀྱི་ནང་ལ་འཕོ་འགྱུར་གྱི་གཡོ་འགུལ་ཆེན་པོ་ཞིག་བྱུང་བའི་རྐྱེན་གྱིས། མི་མང་རྣམས་ཀྱིས་རྒྱལ་སྤྱིའི་ནང་ལ་རྒྱལ་ཁབ་ཀྱི་ཆེ་མཐོང་ལ་གནོད་སྐྱོན་མི་ཡོང་བའི་ཆེད་དུ། ཆབ་སྲིད་བརྟན་ལྷིང་གི་གནས་སྟངས་ཤིག་ཡོང་བའི་རེ་འདུན་བྱེད་ཀྱི་ཡོད་པ་རེད། དབྱིན་ཇིའི་མི་སེར་ཌན་ཁན་ཝུཌ་གིས་བརྗོད་དོན། I would like a calm government. དབྱིན་ཇིས་ཡུ་རོབ་མཉམ་འབྲེལ་ནས་ཕྱིར་འཐེན་དང་ཏོག་དབྱིབས་ནད་རིམས། དེ་བཞིན་རྒྱལ་ཁབ་ཁ་ཐོར་འགྲོ་ཉེན་སོགས་ལ་བརྟེན་ནས། ངས་སྲིད་གཞུང་ཞི་འཇམ་བརྟན་ལྷིང་ལྡན་པ་ཞིག་ཡོང་བའི་རེ་བ་བྱེད་ཀྱི་ཡོད། མཐའ་དོན་དུ་སྐུ་ཞབས་རི་ཤི་སུ་ནག་གིས་སྙིང་རྗེ་དང་དྲང་ཚུགས་ལྡན་པ། འགན་འཁྲི་དང་ལེན་གྱི་སྒོ་ནས་རྒྱལ་ཁབ་འདི་བཞིན་གོང་བུ་གཅིག་སྒྲིལ་བྱས་ཏེ། དཀའ་ངལ་ཁག་ལ་གདོང་ལེན་བྱ་རྒྱུ་ཡིན་ཞེས་གསུངས་པ་ལྟར། ཁོང་གིས་སྲིད་གཞུང་གསར་པ་ཞིག་གི་བློན་ཆེན་ཁག་བསྐོ་གཞག་གི་ལས་དོན་གྱི་བརྒྱུད་རིམ་དེ་འགོ་འཛུགས་གནང་སྟེ། དབྱིན་ཇིའི་སྲིད་གཞུང་གི་དུས་རིམ་གསར་པ་ཞིག་སྒོ་འབྱེད་གནང་བའི་ཐོག་ནས། ཆབ་སྲིད་ཀྱི་དཀའ་ཚེགས་ཆེ་བའི་བགྲོད་ལམ་ཞིག་གི་ཐོག་ལ་མདུན་སྐྱོད་གནང་བཞིན་པ་རེད།